ཡ་ཡ་ནི་རྨོ་མོ་དང་ཁྱེད་རང་མཚན་ལ་ག་རེ་ཡིན་ན། སྒྲོལ་མ་མཚམས་གཅོད། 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 ད་ལོ་དགུང་ལོ་ག་ཚོད་ཕེབས་ཡོད་ན། ད་93་རེད། 93། ལ་ཕ་ཡུལ་ག་ནས་ཡིན་ན། སྤུ་རང་སྟོད་སྤུ་རང་རང་རེད། སྟོད་སྤུ་རང་། ཞིང་ཁ་གོ་ནི་ཅི་ད་དེ་རྒྱ་ན་ཕག་པ་ད་ང་ཅི་ཡོད་རེད་ཨ་མ་ཞིང་ཁ་གོ་ནི། ད་ཞིང་ཁ་ད་ན་འདི་རུ་ཁ་ལག་སི་བསྡད་ན་ནི། ཞིང་ཁ་ཕག་པ་ཟས་ལུས་ཚ་ཕ་ག་རུ། དེ་ག་དེ་རྐང་པ་གོ་ལ་ཇུ་ཏ་གོན་ཡ་ཡོད་མ་རེད། ཁོ་འདམ་བག་ཡོད་རེད་བ། དེ་ཆུ་ལྷམ་སེང་གོ་ལ་ག་ནས་ག་ནས་ཡོད། ད་ལྟ་འདུག་བ་ཆུ་ལྷམ་གོན་ཡ་འདུག་བ་མེད་ད་ལྟ་སྦུག་རུ་ཅོ་དེ་ལ་ག་ནས་ག་ནས། ད་ང་ཞིང་ཁ་སྐོར་ལ་ཁང་པ་ལ་ཀྲུང་ཁང་ཚུགས་ཚུགས་ཟིག་བརྒྱབ་པ་རེད། འུ་ཅི་ཀ་འགྲོ་པ་འགྲོ་ནང་ལ་ཆུ་ཡོད་ཆུ་ལ་རྐང་པ་གོ་བཅུ་དེ་ནས་ཡིད་གང་ཟེར། དེ་ཡེ་རུ་ཁ་ལག་གོ་ཟེར། ད་ཡང་ཀང་ཞིང་ཁ་སྐོར་སྐོར་ར་རྒྱག་འགྲོ་རེད་རྐང་རྗེན་མ་ལ་ཕག་པ་ཟེར་དང་། འདི་ག་འདི་མེད་ཅི་ག་ཅག་ཁོ་རང་རྐང་རྗེན་ཁོ་རང་རེད། ད་དག་སང་འདི་ནས་འདི་འགྲོ་ཅིག་བྱེད་ཀྱི་འདུག་ད་མྱང་དུ་མ་མྱང་མྱང་ཀུན་ཏུ་ཁྱེད་ད་བུ་ལ་ལུག་ཉེ་བྱུག་གི་འདུག་ལུག་ཉེ་བྱུག་གི་འདུག་ད་ད་བུ་ལ་ལོག་ག་རག་ས་རེད། རག་རག་བསམ་གི་དེ། ང་ནི་བསམ་གི་འདུག་ད་བུ་རང་རེད་འགྱོ་འགྱོ་འོང་བ་ཤོག་ཀུན་ཡེ་ཤེས་ནི་སྐུ་ཚེ་ལ་བར་ཆད་མ་ཐོགས་སུ་ཉི་མ་རྟག་པ་རེད་ཅེས་ལབ་གི་ཡོད་ཅེས་ནི་ཁ་ད་ལབ་རག་མ་རག་བུ་ལུག་ཉེ་བྱུག་ང་ཚོ་ལུང་པ་ཉེ་བོ་ཉེ་སང་ཡོད་རེད་ལ་དྭགས་ནི་ཕར་ལ་ཉེ་བོ་ཡོད་རེད་སྤུ་རང་འདི། བུ་ལ་ནི་ང་ནི་འུ་ལག་རང་རྒྱུ་འདོགས་མཁན་བྱེད་ཀ་ཡིན་ང་། ཡིན་ནི། ཡིན་འབྲོག་པའི་འབྲང་ནི་ཚ་ལེ་ནི་རྫོང་ཚོང་ཁང་ལ་བསྐྱལ་ལ། འོམ་ལོ་ནི་འབྲུ་སླེབས་ན་དེ་རུ་བསྐྱལ་ལ་འདི་ལྟ་སྟེ། དེ་འབྲོག་པའི་ལུག་གི་བལ་ཁྲ། དེ་ནི་རང་འདི་བསྐྱལ་རྒྱུ་ཡིན།